ཨ་ནི་ཐོག་མ་དེ་ལ་དང་པོ་ཚང་མ་ལོ་ལ་ད་རིང་ངས་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་ཡི་ལྷག་དཀར་བཟང་ཞུ་ཡ་ཡིན་རོ། ཨ་ནི་དེ་ནས་ད་རྣམ་པ་ཚོས་ཀྱིས་ད་ལྟ་ངོ་དེབ་སྒང་ནས་དང་ཨ་ནི་དེ་འདྲའི་ཡར་མར་ད་དྲ་རྒྱ་བརྒྱུད་ནས་ཨ་ནི་གཟིགས་ཡོད་རེད། ད་རིང་ངས་ད་ལྟ་ལྷོ་ཕྱོགས་ལ་མོན་གྷོ་གཞིས་ཆགས་ལ་ད་ལྟ་འདི་སྤྱི་འཐུས་ཨ་ནི་འདི་ཕེབས་འདུག་ཨ། སྨོན་ལོག་མཐར་ཕྱིན་དང་ཨ་ནི་ལ་ཕར་རྒྱབ་ཀུན་དགའ་བསོད་སྟོབས་གཉིས་ཨ་ནི་ཕ་གི་མོན་གྷོ་གཞིས་ཆགས་ལ་ཨ་ནི་འཚམས་གཟིགས་ལ་བཏང་འདུག་ཨ། ཨ་ནི་འདིའི་ཐོག་ལ་ཨ་ནི་ད་ལྟ་བརྙན་ཐུང་མང་པོ་ཅིག་ད་དྲ་རྒྱ་སྒང་དང་འདི་འདྲས་ནས་རྣམ་པ་ཚང་མས་ཀྱིས་མཇལ་ཡོད་རེད། ད་འདི་ཐོག་ལ་ད་ལྟ་ཁྱུག་ཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཡོངས་ལ་ད་རྣམ་པ་ཚོས་ཀྱིས་དེ་འདྲས་བཏང་བཞག་ན་གཞིས་ཆགས་ལ་ཁག་ལ་ད་འཚམས་གཟིགས་འཚམས་གཟིགས་ལབ་ཅིག་མང་པོ་ཅིག་བཏང་གི་འདུག་ཨ། འདི་དགོས་ཡ་མི་འདུག་ཟེར་ལབ་ནས་དེ་སྔ་ནས་མང་པོ་ཞུས་ཚར་སོང་ཨ། ད་ལྟའི་ཆར་ལ་ཨ་ནི་ལྷག་པར་དུ་དེ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆར་ལ་ད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཡོད་རེད་བ། ཡང་ད་ལྟའི་གི་གྲོས་ཚོགས་ཚོགས་ཐེངས་དགུ་པ་དེ་སྔའི་གི་གནང་སྟངས་ཆ་ཚང་ལ་ལྟ་བྱས་ནས་མི་མང་སེམས་ཁམས་འཁྲུག་ཡོད་རེད། ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་10་གི་གྲོས་ཚོགས་ནང་ལོགས་ལ་གནང་སྟངས་འདི་ལ་བལྟས་བྱས་ནས་མི་མང་ནང་ལོགས་ལ་ད་སེམས་ལ་རྨ་ཁ་ཆེན་པོ་ཅིག་བཟོས་ཡོད་རེད་བ། དགྲ་བོ་རྒྱ་དམར་གྱིས་བཟོས་མ་ཐུབ་པ་འདི་ད་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་བྱེད་ཀྱི་ཡོད་པ། ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ཁ་ནས་ཁོ་རང་འདི་ག་རང་ཨ་ནི་དགྲ་བོ་རྒྱ་དམར་དང་གཅིག་པ་ཡིན་པ་ཅིག་ཁོང་ཚོས་ཀྱི་ལས་ཀ་བྱེད་ཀྱི་ཡོད་དུས་ཀ་ནི་ཨ་ནི་དེ་འདྲས་ཀྱི་འཁྲུག་ཆ་དོད་པའི་གི་ཨ་ནི་དུས་ཚོད་ཅིག་ལ་ད་ལྟའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོས་ཀྱི་ཨ་ནི་སྤྱི་འཐུས་ཨབ་ཕྲུག་དེ་ཚོ་ད་ཕ་ནས་ཕ་ས་ཆ་འདི་མ་ལ་བཏང་བཞག་ན་ཨ་ནི་ད་ད་ལྟ་དཀའ་ངལ་ག་འདྲས་འཕྲད་དོ། འདི་རེད་ཤག་ད་མོན་གྷོ་ལ་ད་ལྟ་ད་རིང་ངས་སྨོན་ལམ་མཐར་ཕྱིན་དང་ཨ་ནི་ཀུན་དགའ་བསོད་སྟོབས་གཉིས་ཨ་ནི་ཕ་གི་ལ་མི་མང་ལ་གཏམ་བཤད་རེད་འདུག་བ། འདི་སྐབས་ལ་མི་མང་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་མང་གཙོའི་གི་ཐོབ་ཐང་དང་འགན་ཡོད་པའི་གི་ཐོག་ནས་ཨ་ནི་ཞི་བའི་གི་ཐོག་ནས་ཁོ་རང་གཉིས་ལ་སྙན་ཞུ་སྤྲད། སྙན་ཞུ་སྤྲད་ཚར་ནས་རྗེས་ནས་ཨ་ནི་མི་མང་གི་ཕ་ཨ་ནི་མར་ཐོན་འགྲོ་གི་འདུག་བ། ད་ཁོ་རང་གཉིས་རྩ་ནས་སྐད་ཆ་ངན་པ་ལས་ད་ཨ་ནི་མ་ཉན་ན་དྲག་གི་རེད་ལབ་ནས་དེ་ནས་བྱས་ནས་མར་ཐོན་འགྲོ་གི་འདུག་བ། མར་ཐོན་འགྲོ་དུས་ཀ་ནི་གང་ཅི་ཡ་མི་མང་གིས་ཞུ་ས་དེ་སྤྱི་འཐུས་གཉིས་དེ་ལ་ཞུས་ཡོད་རེད་བ། ཁྱེད་རྣམ་པ་ཚོས་འགྲིག་གི་མི་འདུག་ད་ལྟའི་ཆ་ལ་ད་ཆོས་དང་སྲིད་ཁ་ཁ་བྱས་བྱས་ནས་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཡ་མི་འདུག་ལབ་ནས་ཡ་སྤྱི་འཐུས་ལ་ཞུ་གི་ཡོད་རེད་དེ། ད་མི་མང་ནང་ལོགས་ནས་ཨ་ནི་ད་ལན་འདི་སྤྱི་འཐུས་ནས་རྒྱབ་དགོས་རེད་བ། ལན་འདི་མར་སྤྱི་འཐུས་ནས་སླེབས་དགོས་རེད། ཚོགས་གཙོ་ཚོགས་གཞོན་བྱས་ཨ་ནི་རྒྱུན་ལས་བྱས་ད་ལྟའི་གི་སྤྱི་འཐུས་གང་བྱས་ནས་ཨ་ནི་ཐག་གཅོད་ཅིག་བྱེད་དགོས་རེད་བ། འོ་དེ་ཡོང་འོ་དེ་ལན་རྒྱག་དགོས་རེད། མ་གཞི་མི་མང་ནང་ལོགས་ནས་ཨ་ནི་མི་མང་ཨ་ནི་ད་ག་རེ་ཞུ་དགོས་རེད། སྤྱི་འཐུས་ཀྱི་རྒྱབ་ལ་ལངས་བྱས་ནས་ད་མི་མང་གི་ད་རིང་མི་མང་ཉམ་ཆུང་ཡ་ལས་འགུལ་སྤེལ་ནས་ལོག་འགྲོ་མཁན་དེ་ཚོ་ལ་གནང་ལུགས་གནང་སྟངས་ག་འདྲས་གནང་འདུག་འདི་བརྙན་ཐུང་ནས་གཟིགས་ཡ་འདུག་བ། ད་འདི་འགན་འདི་ཆ་ཚང་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ཨ་ནི་རྒྱུན་ལས་ཨ་ནི་སྤྱི་འཐུས་ཁོ་རང་ད་ལྟ་གཉིས་ཕེབས་པ་གཉིས་ཀ་འདི་ལ་ཨ་ནི་འགན་འདི་ཆགས་བསྡད་ཡོད་རེད་ད། ཁྱེད་རང་ཚོས་ཀྱི་ཡར་མར་ཡོང་བྱས་ནས་ད་མི་མང་ལ་ག་འདྲས་བྱས་ནས་དཀའ་ངལ་སྤྲོད་དང་མི་མང་ཉམ་ཆུང་ཚོ་ལ་རྐུབ་བཀྱག་ཡར་བཀྱག་ནས་ཞུ་གི་འདུག་བ། དེ་འདྲས་འདི་སུས་བཟོས་པ་རེད་ལབ་ན་ཚོགས་གཙོས་ཀྱི་འགན་འཁུར་བའི་གི་ཐོག་ནས་ད་ལྟའི་དུས་ལ་ད་མ་བཏང་ན་འགྲིག་གི་འདུག་ད་ད་ལྟ་དངོས་གནས་དྲང་གནས་རྙོག་དྲ་ཅིག་འགྲོ་བསྡད་ཤག་མི་མང་ངོས་ནས་ཀྱི་ད་ཆོས་དང་སྲིད་ཁ་ཁ་བྱས་ནས་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་རྒྱལ་ཁབ་གཞན་པ་ལ་མིག་དཔེ་ལྟ་བྱས་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་སྐད་རྒྱབ་ཀྱི་འདུག་སོང་ཙང་འདི་ཕ་ཏིས་ལྷིང་འཇགས་ཡ་ཆེད་དུ་མི་མ་བཏང་ན་འགྲིག་གི་འདུག་བ། འོན་ཀྱང་རྐང་བཙུགས་ནས་མ་བཏང་བྱས་ནས་ད་ད་རིང་ག་འདྲས་ཅིག་དཀའ་ངལ་བཟོས་འདུག་མི་མང་ཉམ་ཆུང་ལ་ག་འདྲས་བྱས་ནས་ད་ནང་ལོགས་ལ་ཨ་ནི་དེ་འདྲས་ཅིག་ནས་ད་རྙོག་དྲ་ཅིག་བྱུང་འདུག་ར། ད་འདི་དགྲ་དགའ་གཉེན་སྡུག་རང་རེད་བ། སོང་ཙང་དགྲ་དགའ་གཉེན་སྡུག་གི་ལས་ཀ་འདི་ད་སྤྱི་འཐུས་གྲོས་ཚོགས་སྒང་ནས་མར་མི་གཉིས་དེ་བཏང་བྱས་ནས་ད་རིང་དེ་འདྲས་ཆགས་འདུག་བ། ད་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་གཉིས་དེ་ག་འདྲས་ཡིན་མིན་དེ་ད་ང་ཚོ་ཚང་མས་ཀྱི་གསལ་བོ་ཧ་གོ་གོ་ར། སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་ན་སྤྱི་འཐུས་ཁོ་རང་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཡར་བཞེངས་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཨ་ནི་ཆབ་སྲིད་ལ་ཇུས་གཏོགས་བྱེད་མ་ཡོང་ཨ་ཟེར་ལབ་ནས་ཁོ་རང་གིས་དེ་འདྲས་བྱས་ནས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད་བ། ད་ཁོ་རང་ཚོ་ཨ་ནི་རྐུབ་བཀྱག་སྒང་ལ་བསྡད་བྱས་ནས་ད་ཆབ་སྲིད་ཀྱི་ཇུས་གཏོགས་མེད་ན་ཁོ་རང་ཚོ་གི་གང་རེད། སྨོན་ལམ་མཐར་ཕྱིན་གྱིས་ད་ལྟ་བར་དུ་ག་རེ་བྱས་བཞག་ཡོད་རེད། ད་སྤྱི་འཐུས་དེ་ཞབས་བཀྱག་སྒང་ལ་སླེབས་ནས་སྤྱི་པ་ལ་ཕན་ཐོགས་པའི་གི་ལས་ཀ་སྣེ་མོ་གཅིག་ག་རེ་སྟོན་བཞག་ཡོད་རེད་བ། སྟོན་ཡོད་མ་རེད། འདི་གི་མཉམ་དུ་ལ་ད་ལྟ་གཅིག་འདུག་ཨ། ཀུན་དགའ་བསོད་སྟོབས་ལབ་གཅིག་འགྲོ་བསྡད་ཀྱི་འདུག་ཨ། ཁོ་རང་ཡིན་ན་བཀའ་བརྒྱུད་ཀྱི་ཐོག་ནས་ཕེབས་རྒྱུ་རེད་བ། བཀའ་བརྒྱུད་ལ་ཕན་པ་གི་ག་རེ་བྱས་ཡོད་རེད། ད་ལྟ་བར་དུ་ད་ལོ་སྟོང་ན་འདི་ཕྱག་ལས་གནང་བྱས་ནས་བཀའ་བརྒྱུད་ལ་ཕན་པ་ཡི་ག་རེ་བྱས་ཡོད་རེད། ལྷག་པར་དུ་དཔལ་རྒྱལ་དབང་ཀརྨ་པ་མཆོག་རྒྱ་གར་ལ་ཕར་ཕེབས་ཡ་མེད་པ་དཀའ་ངལ་ཅིག་ཐོག་ནས་ཕྱི་རྒྱལ་ལ་བཞུགས་ཡོད་རེད། ཁོ་རང་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་དུས་ཀ་ནི་ཁོ་རང་གིས་དཔལ་རྒྱལ་དབང་ཀརྨ་པ་མཆོག་རྒྱ་གར་ལ་ཕར་ཕེབས་ཐུབ་ཡ་ཡར་མར་ཕེབས་ཐུབ་ཡ་གི་ལས་ཀ་སྣེ་གཅིག་ག་རེ་སྟོན་བཞག་ཡོད། ག་རེ་བྱས་བཞག་ཡོད། ད་འོ་དེ་འདྲས་ཅིག་གི་སྤྱི་འཐུས་གཉིས་སླེབས་དུས་ཀ་ནི་མི་མང་གིས་ད་དགོས་ཡ་མི་འདུག་ཟེར་ལབ་ནས་ཡ་རྣམ་འགྱུར་སྟོན་གྱི་ཡོད་རེད། རྣམ་འགྱུར་སྟོན་པ་འདི་སྤྱི་འཐུས་ལ་སྟོན་གྱི་ཡོད་རེད། མ་གཞི་མི་མང་ནང་ལོགས་ལ་ཨ་ནི་ཕར་དཀྲུག་དཀྲུག་བཏང་ཡ་ཆེད་དུ་མི་མང་གིས་གང་ཡང་ཞུས་མི་འདུག་ཨ། ད་ལྟ་འདི་བརྙན་ཐུང་འདི་ནང་ལོགས་ལ་གཟིགས་དང་། སོང་ཙང་ད་འདི་བརྙན་ཐུང་འདི་ཡག་པོ་བྱས་ནས་གཟིགས་བྱས་ནས་མི་མང་ལ་དཀའ་ངལ་སྤྲད་རྒྱུ་འདི་ཨ་ནི་སུས་ཀྱིས་སྤྲད་དོ་འདི་ངོ་རྟགས་ཟིན་བྱས་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཨ་ནི་ད་ལྟའི་གི་ད་གཉིས་དོ་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་ཁོ་རང་གཉིས་ཀྱིས་འགན་འཁྱེར་བའི་གི་ཐོག་ནས་མི་མང་ནང་ལོགས་ནས་ཡར་ཕར་ཡར་མར་ཞུ་རེས་བཙལ་དེ་ཚོ་ཁྱོད་རང་ཚོ་གི་འགན་རེད་ད། ཁྱོད་ཚོས་ཀྱིས་བལྟས་བྱས་ནས་ད་ད་ལྟ་མི་མང་ནང་ལོགས་ལ་དེ་འདྲས་ཆགས་བསྡད་དོ། མི་མང་ཡིན་ན་གི་བསམ་བློ་ཡག་པོ་བཏང་དགོས་རེད། ཡར་ཞུ་ས་འདི་ཞུ་ཡ་འདི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་ཐོག་ནས་ཐོབ་ཐང་རེད། འགན་རེད། འདི་ཡག་པོ་བྱས་ནས་ཞུ་གི་ཡོད་རེད། ད་ འདི་ལ་ཉན་དགོས་རེད། འདི་ལ་ཕར་འདོད་པ་མེད་པ་ཡིན་ན་སོ་སོ་འདོད་པ་མེད་པ་གཞི་བཟུང་གིས་ཁོ་ཞི་འཇམ་གྱི་ཐོག་ནས་སོ་སོ་བསྡད་དགོས་རེད། ཨ་ནི་སོ་སོ་རྒྱབ་སྐྱོར་ཡོད་ན་ཡོད་པའི་གི་ཡོད་ཆོག་གི་རེད། འདི་རྒྱབ་སྐྱོར་མ་བྱེད་སུ་གང་ཅིག་ལབ་མཁན་མི་འདུག་བ། འོན་ཀྱང་སོ་སོ་སོ་གིས་ག་རེ་སྟོན་གྱི་ཡོད་པ་དེ་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་གིས་འགན་ཡོད་པའི་གི་ཐོག་ནས་སྟོན་གྱི་ཡོད་རེད་བ། སོང་ཙང་འོ་དེ་འདྲས་ཅིག་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་སྐྱུག་བྲོ་བའི་གི་ད་དེ་འདྲས་ཀྱི་ཨ་ནི་ལས་རིམ་ཅིག་མར་བཏང་ཡོང་གི་འདུག་བ། མི་མང་ནང་ལོགས་ལ་སྤྱི་འཐུས་འཚམས་གཟིགས་ལ། ད་སྤྱི་འཐུས་འཚམས་གཟིགས་འདི་མཚམས་བཞག་ན་ཡག་པོ་ཡོད་རེད། ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འགན་འཁུར་དགོས། ད་ད་རིང་གི་མོན་གྷོ་ལ་གནད་དོན་བྱུང་བ་འདི་མི་མང་ཉམ་ཆུང་ལ་ཡ་རྐུབ་བཀྱག་བཀྱག་ནས་ཡ་ཞུ་ཡ་ད་དེ་ཚོ་ཚད་ལས་བརྒལ་བ་འདི་སྐོར་སྲུང་ལས་ཁུངས་དང་ཆ་ཚང་ལ་ཕར་སྙན་ཞུ་རྒྱབ་བྱས་ནས། ཨ་ནི་གཙོ་བོ་འདི་ཚོགས་གཙོ་ཚོགས་གཞོན་ཨ་ནི་འདི་གི་ངོ་འགན་འཁུར་མཁན་འདི་ཀུན་དགའ་བསོད་སྟོབས་དང་སྨོན་ལམ་མཐར་ཕྱིན་ཁོ་རང་གཉིས་གཙོ་བོར་ཆགས་པའི་གི་ཐོག་ནས་ག་ཅིག་ང་ཚོའི་མི་མང་གི་ཕར་ཡི་གེ་བཏང་བྱས་ནས་ད་བདེ་འཇགས་སྒང་ལ་སླེབས་ཡོང་གི་འདུག་བ། ཁ་སང་གྲོས་ཚོགས་ཚོགས་འདུ་བརྒྱད་པའི་ལ་ཨ་ཀྲུག་ཚེ་བརྟན་ཡོད་ཨ་ཀྲུག་དཀྲུག་ཡ་གི་དཀྲུག་དེ་རེད་ད། ཨ་འབྲུག་མ་ཤག་ཨ་ཀྲུག་རེད་ཤག་ཨ་ཀྲུག་ཚེ་བརྟན་དང་ཡང་སྨོན་ལམ་མཐར་ཕྱིན་ཁོ་རང་ཚོ་རང་གིས་ལབ་ཡོད་ར། མི་བསད་རེས་གཏུབ་རེས་ཐུག་གི་རེད་ད་ཟེར་ལབ་ནས། ད་གང་ཅི་འོ་དེ་ཚོ་བརྙན་ཐུང་ཚང་མ་སྦྱར་བྱས་ནས་ང་ཚོའི་གི་ཉེན་རྟོག་པ་ལ་གང་ཅི་ཕར་འདི་བྱེད་དགོས་འདུག་ཡི་གེ་བཏང་དགོས་འདུག་ཨ་ནི་ཕར་ཀམ་པི་ལེན་བྱེད་དགོས་འདུག་གང་ཅི་ཁོ་ཚོ་རང་གིས་ཨ་ནི་མི་མང་ནང་ལོགས་ལ་བསད་རེས་གཏུབ་རེས་དང་གཞུ་རེས་དང་ཨ་ནི་ཡར་མར་འཁྲུག་འཛིང་རྒྱག་ཡས་ཀྱི་གཟི་དེ་ཁོ་ཚོས་ཀྱི་ཡར་བླངས་ཡོང་གི་འདུག་བ། སོང་ཙང་ང་ཚོའི་གི་ཡི་གེ་ངོ་མ་དེ་ཚོགས་གཙོས་ཀྱི་མིང་དེ་ལ་བྱས། ཨ་ནི་འགན་འཁུར་མཁན་དེ་སྨོན་ལམ་མཐར་ཕྱིན་དང་དེ་ཀུན་དགའ་བསོད་སྟོབས་གཉིས་རེད་དོ། ད་ལན་ཨ་ནི་འདི་གི་བརྙན་འདི་ལ་ག་རེ་སྦྱར་དགོས་རེད་ལབ་ན། པུ་རུབ་ཆེད་དུ་ཨ་ཀྲུག་ཚེ་བརྟན་གྱིས་སྔན་མ་ལབ་བཞག་ཡོད་རེད་བ། བསད་རེས་གཏུབ་རེས་ཡོང་གི་རེད་ད་ལབ་ནས་ཕ་གི་སྤྱི་འཐུས་ཚོགས་ཁང་གི་མདུན་ཁོ་རང་ལ་སོང་ཙང་ད་ད་རིང་ཐོན་ཡོང་གི་འདུག་ཨ། སོང་ཙང་དེ་ཚོ་མི་མང་མང་པོ་ཅིག་བློ་ཕམ་ཤིན་ཏུ་ཡོང་གི་འདུག་མི་མང་ཉམ་ཆུང་དེ་ཚོ་གིས་སོ་སོ་གི་མངོན་འདོད་བཏོན་ནས་འགྲོ་གི་འདུག་ཨ། ངོས་ལེན་མེད་ན་ངོས་ལེན་མེད། ངོས་ལེན་ཡོད་ན་དེ་ནང་ལོགས་ལ་སུ་བཀག་མཁན་མི་འདུག་བ། འོན་ཀྱང་འདི་མི་མང་ནང་ལོགས་ནས་དྭ་ཕྲུག་སྤུ་ཕྲུག་བཟོས་ནས་ད་ཡར་མར་སྐད་རྒྱབ་ཕྱིན་ནས་ད་དེ་ཚོ་ཚང་མ་བརྙན་པར་ནང་མཐོང་ཡ་འདུག་བ། སོང་ཙང་དེ་ཚོ་ཡོང་ཁུངས་ཀྱི་རྩ་བ་འདི་ཨ་ནི་སྤྱི་འཐུས་ཚོགས་གཙོ་འདི་གི་འགན་མ་འཁྱེར་བའི་ཐོག་ནས་ཨ་ཕྲུག་དེ་ཚོ་ག་བ་ག་ས་ལ་བཏང་ཡོང་གི་འདུག་བ། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ཡོད་རེད། དཔལ་འབྱོར་དཀའ་ངལ་ཡོད་རེད་ལབ་དུས་ཀ་ནི་སོ་སོ་གི་སྤྱི་འཐུས་དེ་ཚོ་བཏང་དགོས་ཡ་མི་འདུག་དེའི་དངུལ་དེ་ཚོ་ཕར་ཨ་ནི་ཞལ་འདེབས་རྒྱག་བཞག་ན་འགྲིག་གི་འདུག་བ། ལྷག་པར་དུ་ད་ལྟ་ལ་དྭགས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་འདུག་བ། ཨ་ནི་སྤྱི་འཐུས་ནས་ག་ཚོད་ཀྱི་དཔལ་འབྱོར་གྱི་བསྡུ་རུབ་བྱས་ཡོད། ལས་ཀ་ཆ་ཚང་བཀའ་ཤག་གིས་བྱས། དཔལ་འབྱོར་ཚང་མ་བཀའ་ཤག་གིས་བསྡུས། སྤྱི་འཐུས་ཁྱོད་ཚོ་གིས་ད་ལྟ་བར་དུ་ག་ཚོད་པེ་ཤག་བསྡུས་ནས་ད་ལ་དྭགས་ལ་ཕར་སྤྲད་ཡ་ཡིན་པས། ཨ་ནི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁྲི་ལྔ་ལྔ་གླ་ཆ་ཟ་བྱས་ནས་སྒེར་ལ་མོ་ཊ་ཉོ་ཡ་དེ་འདྲས་ཁྱོད་ཚོ་ལ་རག་གི་འདུག་བ། སོང་ཙང་དེ་ཚོ་ཚང་མ་ཁྱོད་ཚོ་ག་ཚོད་སྤྲད་ཡིན་པས། ལ་དྭགས་ལ་དཀའ་ངལ་དེ་འདྲས་འཕྲད་འདུག་བ། གྱོང་གུན་འབུམ་200་ལྷག་ཙམ་རག་འདུག་བ། ཁྱོད་ཚོ་རེ་རེ་གིས་ཁྲི་ལྔ་ལྔ་སྤྲད་མ་ཐུབ་པ་དེ་འདྲས་མི་འདུག་བས། གང་ཅི་འོ་དེ་འདྲས་བྱས་ནས་གང་ཅི་ད་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མས་ཀྱི་ཚད་ལས་བརྒལ་བ། དངོས་གནས་དྲང་ད་ཆོས་དང་སྲིད་དེ་ཁ་ཁ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་10་གིས་ད་ལྟའི་གི་ཕ་གི་གྲོས་ཚོགས་ནང་ལ་བསྡད་བྱས་ནས་ཁོ་རང་ཚོ་10་འདི་ལ་བསྡད་དགོས་ཡོད་པ་འདྲ་བོ། དེ་འདྲས་ཡིན་ན་ཨ་ནི་ད་ལྟ་ཇོ་ནང་དང་ཚང་མས་ཀྱི་ད་རྐུབ་བཀྱག་ཡར་སླེབས་དགོས་རེད་བ། དེ་འདྲས་མ་རེད། ད་གང་ཅི་མང་གཙོའི་འགྲོ་ལུགས་འགྲོ་སྟངས་གཞི་བཟུང་གི་ཐོག་ནས་གང་ཅི་ཆོས་དང་སྲིད་དེ་ཁ་ཁ་བྱེད་ཡ་དང་ཆོས་བརྒྱུད་སྤྱི་འཐུས་འདི་ད་ལྟའི་ཆ་ལ་ད་ང་ཚོ་ལ་དགོས་ཡ་མི་འདུག་ལབ་ཀྱི་ཡོད་རེད། གང་ལ་ཞུས་ན་ཆོས་བརྒྱུད་སྤྱི་འཐུས་འདི་འོས་ཤོག་གི་ཐོབ་ཐང་གི་ཐོག་ནས་མི་མང་ལ་གདམ་ཡ་ཡོད་མ་རེད་བ། འོ་དེ་འདྲས་བྱས་ནས་དོན་དག་དང་པོ་དེ་ལ། གཉིས་པ་དེ་ལ་གང་ཅི་འཛམ་བུ་གླིང་གི་མང་གཙོའི་རྒྱལ་ཁབ་ནང་ལོགས་ལ་ཆོས་དང་སྲིད་མཉམ་དུ་ལ་མི་འདུག་བ། སོང་ཙང་དེ་ཚོ་མིག་དཔེ་ཡར་ལྟ་བྱེད་བྱས་ནས་དགོས་ཡ་མི་འདུག་ཨ་ནི་གསུམ་པ་དེ་ལ། ད་གང་ཅི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་10་དེ་གི་གནང་སྟངས་དེ་དགྲ་བོ་རྒྱ་ནག་དང་གཅིག་པ་གཅིག་རྐྱང་ད་དུང་འདི་ལས་སྡུག་ག་སོ་སོ་བོད་པ་ཅིག་མིང་འཁྱེར་བྱས་ནས་མི་མང་གི་ཡར་བསྡུས་བཞག་རྒྱུ་ཁྲག་གསོག་གནང་སོགས་ཀྱི་པེ་ཤག་དེ་ཡར་ཟ། འཛམ་བུ་གླིང་ནས་རོགས་སྐྱོར་རག་རྒྱུ་དེ་ཚོ་ཁོང་ཚོས་ཀྱི་གླ་ཆ་ལ་སྤྲད་དགོས་དེ་འདྲ་ང་ཚོས་ཐུབ་ཐབས་མི་འདུག་སོང་ཙང་ད་ལྟའི་ཆ་ལ་ད་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་འགྲིག་ཤག་གང་ལ་ཞུ་ན་ཆོས་རིག་ལྷན་ཁང་ཡོད་རེད་བ། ཆོས་རིག་ལྷན་ཁང་གི་བརྒྱུད་ནས་ཨ་ནི་ཚང་མས་ཀྱི་ད་བདེ་སྡུག་ལྟ་གི་འདུག་བ། སྤྱིར་བཏང་ནས་གྲྭ་ཚང་ཚང་མ་རང་ཁ་རང་གསོ་རེད་བ། འོན་ཀྱང་འདི་ནས་ག་རེ་མཆོད་ཡོན་ཕུལ་དགོས་ཡོད་ན་ད་ལྟ་བར་དུ་ཆོས་རིག་ལས་ཁུངས་ནས་ཕུལ་གི་འདུག་བ། སོང་ཙང་ད་ད་ལྟའི་ཆ་ལ་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མི་དགོས་པ་དེ་ད་དཔང་རྟགས་སིག་སི་ཨ་ནི་ང་ཚོས་ཀྱི་བརྙན་ཐུང་བརྒྱུད་ནས་ཨ་ནི་འདུག་སེ་མཐོང་ཡ་འདུག་ཨ། འོ་དེ་འདྲས་ཡིན། ཨ་ནི་ད་གང་ཅི་ད་ལན་གྱི་དོན་རྐྱེན་བྱུང་བ་འདི་ཆོས་བརྒྱུད་སྤྱི་འཐུས་ཁ་ནས་ཁོ་རང་གིས་བཟུང་བྱས་ནས་ཨ་ནི་ད་ད་ལྟའི་མི་མང་གི་འདི་ནང་ལོགས་ལ་དཔང་རྟགས་ཐོན་ཡོང་གི་འདུག་སོང་ཙང་ད་དེ་ཚོ་ང་ཚོས་ཀྱི་ཉེན་རྟོག་པ་དང་སྐོར་སྲུང་བ་དང་ཚང་མ་ལ་ད་ཀམ་པི་ལེན་རྒྱབ་བྱས་ནས་གང་ཅི་འོ་འདི་བྱེད་དགོས་ཡ་དེ་ཆགས་ཤག་དེ་ནས་མཐའ་མ་དེ་ལ་ད་ང་ཚོ་ཚང་མ་བོད་པ་གཅིག་པ་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་ད་ལ་དྭགས་ལ་དཀའ་ངལ་ག་ཚོད་འཕྲད་འདུག་ར། བོད་ནང་ལོགས་ལ་དཀའ་ངལ་འཕྲད་འདུག་ག་ནི་ཁམས་ནས་ས་དིང་རི་བར་དུ་འགྲོ་སོང་ཨ། ཨ་མདོ་ནས་ས་དིང་རི་བར་དུ་འགྲོ་སོང་ཨ། ལྷ་ས་ནས་ས་དིང་རི་བར་དུ་འགྲོ་སོང་ཨ། ད་ང་ཚོའི་བཙན་བྱོལ་ནང་ལ་ཡོད་སྐྱོ་གི་ད་ལྟ་རྒྱ་གར་ནང་ལ་ཡོད་སྐྱོ་གཡས་གཡོན་གྱི་ད་ལྟ་ཡུ་ཊུབ་པར་ད་དེ་ཚོ་ད་ག་བ་ཡོད་རེད་ད། ད་ཁྱོད་ཚོ་ཕ་གི་ལ་དྭགས་ལ་རོགས་པ་བྱེད་དགོས་འདུག་ཞལ་འདེབས་གནང་དགོས་འདུག་ད་ང་ཚོ་བསྡད་པ་ཡིན་ན་ང་དེ་ལ་ཧྥ་རན་སི་ལ་ཡོད་རེད། ད་དེ་བོད་རིགས་ཚོགས་པ་ཡོད་རེད། དེ་ལ་དོན་གཅོད་ལས་ཁུངས་དང་སྐུ་ཚབ་ཡོད་རེད། རྣམ་པ་ཚོས་ཀྱི་ཞལ་འདེབས་བསྡུ་ཡ་འགོ་བཙུགས་རོགས་གནང་། ང་ཚོ་སོ་སོའི་གི་གང་ཐུབ་ཅི་ཐུབ་ཀྱི་ཞལ་འདེབས་རྒྱབ་ཀྱི་ཡིན། ཡིན་ནའི་རྒྱ་གར་ནང་ལ་ཡོད་པའི་གི་ད་ཆ་ཚང་གི་གང་ཐུབ་ཅི་ཐུབ་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ལ་དྭགས་འདི་ལ་ཨ་ནི་ཞལ་འདེབས་རྒྱབ་དགོས་འདུག་ལྷག་པར་དུ་ད་ཡུ་ཊུབ་པར་དེ་ཚོ་ཐོན་ཤོག་ཁྱེད་ཚོ་ བོད་ནང་གི་ཡུ་ཊུབ་པར་དང་བོད་ནང་གི་སྐད་གྲགས་ཆེན་པོ་གི་སྤྱི་ཚོགས་དྲ་རྒྱ་སྟེང་ལ་ཐོན་ཡོང་མཁན་དེ་ཚོ་ག་ཚོད་ཅིག་གིས་ཨ་ནི་ཞལ་འདེབས་གནང་གི་འདུག་ར། འོ་དེ་འདྲ་རེད། ཨ་ནི་འདི་མཉམ་དུ་ལ་ཨ་ནི་ད་ལྟ་བླ་ཆེན་ཁག་དེ་ཚོ་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ད་ལྟ་རིན་པོ་ཆེ་མང་པོ་ཡོད་ར། བླ་མ་སྤྲུལ་སྐུ་རྣམ་པ་ཚོས་ཀྱིས་འབུམ་100་200་དེ་འདྲ་གནང་བ་ཡིན་ན་ཏན་ཏན་གྱི་ཕན་ཐོགས་ཀྱི་རེད་ལ་དྭགས་ལ། དངོས་གནས་དྲང་གནས་འོ་དེ་འདྲའི་ཞུ་ཡ་ཡིན། ད་ད་རིང་གི་མོན་གྷོ་ལ་དོན་རྐྱེན་བྱུང་བ་འདི་འགན་གང་ཚང་སྨོན་ལམ་མཐར་ཕྱིན་དང་ཨ་ནི་ཀུན་དགའ་བསོད་སྟོབས་ཨ་ནི་སྤྱི་འཐུས་ཚོགས་གཙོ་གིས་མར་བཏང་བཞག་པ་འདི་འགན་དེ་ཆགས་བསྡད་ཡོད་རེད། ད་ཨ་ནི་ཕ་གིའི་མི་མང་ལ་དེ་འདྲས་ཕྱིན་རྐུབ་བཀྱག་ཞུས་བྱས་ནས་ཨ་ནི་ཕ་མ་ཉེས་ཁ་གཡོག་དང་མི་མང་ལ་ཉེས་རྡུང་བཏང་ཡ་དེ་འདྲས་ཅིག་གི་འགོ་བཙུགས་པ་འདི་དངོས་གནས་དྲང་གནས་ཀྱི་ངོ་ཚ་བོ་དང་ངོ་ལ་འཆར་བ་རེད། འོ་དེ་འདྲས་རེད་ཤག་ད་འདི་སྤྱི་འཐུས་ཀྱི་འགན་འཁྱེར་དགོས་རེད། ང་ཚོ་འདི་ཀམ་པི་ལེན་འདི་ཏག་ཏག་ཅིག་སྤྲད་དགོས་འདུག་ཟེར་ལ་ནི་འོ་དེ་འདྲས་ཞུ་ག་བཅར་བ་ཡིན་ལ།